ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་གཟའ་ཉི་མ་ལ་རོ། ཨ་ནི་ཚོང་ཁང་ཅིག་ལ་འགྲོ་བསྡད་ཡོད། ད་ཚོང་ཁང་འདི་གི་མིང་ལ་ག་རེ་འདུག་ལབ་ན་རོ། ཚོང་ཁང་འདི་མིང་ལ་ལེ་རོ་མེར་ལན་ལབ་ཀྱི་འདུག་རོ། ལེ་རོ་མེར་ལན་ལབ་ཀྱི་འདུག་རོ། ད་ནང་ཆས་ཅ་ལག་རོ། ཨ་ནི་ཨི་ཁི་ཡ་དང་ཀོན་ཧྥོ་ར་མ་ལས་ཀྱི་སྤུས་དག་ག་ཡོད་རོ། ནི་རག་གི་རེད་ལབ་ཀྱི་འདུག་ལེ་རོ་མེར་ལན་ལ་ཅ་ལག་ཅིག་མངགས་བཞག་ཡོད། ཨ་ནི་འོ་འདི་ལེན་ག་ཤོག་ལབ་དེ་ཤི། ད་ལེན་ག་ཡོང་ཡས་ལ་སོ་སོ་ལ་ཚུར་ཨི་མེལ་སླེབས་འདུག་འདི་ནས་ཕར་རན་དེ་ཝུ་བཟོས་ཅིག་འགྲོ་དགོས་འདུག་རོ། འོ་འདི་ལེན་ག་འགྲོ་བསྡད་ཡོད། འདི་དང་མཉམ་དུ་ད་ག་ལ་ཡིན་ལབ་ན་རོ། ད་ད་ལྟ་ཧྥ་རན་སི་ནང་ལ་སྐྱབས་བཅོལ་གསར་པ་མང་པོ་ཞེ་ཅིག་སླེབས་བསྡད་ཡོད་རོ། ཨ་ནི་ང་རང་སྐྱབས་བཅོལ་གྱི་མེ་སེ་ཇི་འདྲ་བོ་དཀྱིལ་མ་ལ་ཏི་སི་སྤྲད་དུས་ག་ནས་ད་འདིར་བཞག་དེང་སང་ང་ཚོ་ཨིན་ཀམ་ཊེག་སི་ལབ་ཀྱི་རོ། ཨམ་པོ་ཌི་ཀི་ལེ་རེ་ཤན་བྱེད་ཡས་ཀྱི་དུས་ཚོད་སླེབས་བསྡད་ཡོད་རོ། ཨ་ནི་ཤོག་གུ་སྒང་ལ་བྱེད་ཡས་ཡིན་ན་5་པའི་22་འདི་ནི་ཏ་རིག་མཐའ་མ་འདི་རེད་ཤག་ཨ་ནི་ཨམ་པོ་ཌི་ཀི་ལེར་བྱེད་ལ་གཙོ་བོ་ད་ཨམ་པོ་ལས་ཁུངས་ཀྱི་ཤོག་གུ་ཞིག་འདུག་རོ། ངས་འདི་ནང་ལ་བཞག་དགོས་རོ། ཡིག་ཆ་ག་རེ་ག་རེ་དགོས་ཡོད་མེད་བྱས། ཨ་ནི་མཉམ་དུ་ལ་འདིར་བཞག་ད་ང་ཚོ་2022་ཀྱི་ཨམ་པོ་ཌི་ཀི་ལེར་བྱེད་ཀྱི་ཡོད་དུས་རོ། 2022་ནང་ལ་མི་སུ་ཡིན་ནའི་གི་སླེབས་བྱས་རོ། ཉི་མ་185་ཨ་ནི་འགྲོ་དགོས་འདུག་རོ། ཟླ་བ་6། འདི་མིན་པ་ཡིན་ན་ཨམ་པོ་ཌི་ཀི་ལེར་བྱས་མི་འདུག་ཨ་ནི་ང་རང་གི་ད་ཉམས་མྱོང་ཐོག་ནས་བཤད་ན་རོ། ཨམ་པོ་འདི་ད་ཟླ་བ་གཉིས་གསུམ་ག་ཚོད་ཕྱིན་ཡོད་ནའི་རོ། ཌི་ཀི་ལེར་བྱས་ཤག་འདི་ཕར་བཏང་རོ། འདི་གི་བཏང་ཕྱོགས་ཀྱི་ཕོ་ཊོ་ཀོ་པི་འདི་ཉར་བ་ཡིན་ན། ཡང་དཀྱིལ་མ་ལ་སོ་སོ་ད་གཞུག་མ་ལོ་བར་དུ་ཨམ་པོ་ཌི་ཀི་ལེར་བྱས་ཡོད་མ་རོ། ཡང་དཀྱིལ་མ་ལ་ཁང་པ་ཞུས་འདི་འདྲ་བྱེད་དུས་ག་ནས་ཨམ་པོ་འཁྱེར་ཤོག་འདི་འདྲ་འདྲ་བོ་ལབ་ན་རོ། ད་འོ་འདི་མགོ་སྐོར་བཏང་ཡས་འདྲ་བོ། མགོ་སྐོར་བཏང་ཡས་ལབ་རོ། ལས་བྱེད་ལ། ཤོག་གུ་ཚབ་འདྲ་བོ་བྱས། ང་ཉི་མ་ཨམ་པོ་ཌི་ཀི་ལེར་བྱས་ཡིན་སླེབས་མ་སོང་ལབ་བྱས་རོ། ཨ་ནི་ད་རིང་རྒྱང་མགྱོགས་ཀྱི་ཡང་རྒྱང་ཞྭ་མགྱོགས་ཀྱི་ཕོ་ཊོ་ཀོ་པི་བྱས་རོ། འདི་དཀྱིལ་མ་དཀྱིལ་མ་བླུགས་བཞག་ན་ཡང་ཏིས་ཕན་ཐོགས་རེད་བསམ་གྱི་འདུག་ང་རང་བསམ་ཚུལ་རེད་རོ། ཨིན་འདྲ་ངེད་ཀྱི་མཐོང་ངེས་འདྲ་བོ་བྱས་སོང་། འདི་ཡིན་དུས་ག་ནས་ཁ་ཤས་ད་སྤྱི་ཟླ་10་པ་11་ 12་ནང་སླེབས་རྒྱུ་དེ་འདྲ་ཡོད་རོ། 2022་ལ། དེ་ཚོ་ཚང་མ་ཨམ་པོ་ཌི་ཀི་ལེར་བྱེད་ཆོག་ཡོད་མ་རེད་དོ། ཁོང་ཚོ་ཉི་མ་185་འགྲོ་ཡོད་མ་རེད་ཧྥ་རན་སི་ནང་སླེབས་ནས། ཡིན་ནའི་ཌི་ཀི་ལེར་བྱས་ཨམ་པོ་ལས་ཁུངས་བཏང་། འདི་གི་ཕོ་ཊོ་ཀོ་པི་འདི་ཨ་ནི་ཉར་ན་ཡག་པོ་ཡོད་འགྲོ་འདུག་ཨ་ནི་ཨ་ད་ངའི་རོགས་པ་གཅིག་ཁ་སང་ཨམ་པོ་ཌི་ཀི་ལེར་བྱས་བྱས་རོ། ཨ་ནི་ཡིག་སྒམ་ནང་ལ་མ་བླུགས་ལབ་ཀྱི་འདུག་ས། ཕར་སི་ཊའིམ་ཡིན་ན་རོ། ཀིར་ཏེལ་པི་རི་ཕེག་ཅར་རེད་ཤག་ཀིར་ཏེལ་ཌི་པཱར་ཊི་མེན་ཊི་ལ་རོ། ཨ་ནི་ཨམ་པོ་གི་ཕར་སི་ཊའིམ་ཡིན་ན་ཨམ་པོ་གི་རི་སེབ་ཤན་ལབ་རོ། ཨ་ཁུལ་རང་ལ་སྟེར་དགོས་ལབ་ཀྱི་འདུག་ས། ཨ་ནི་ཨ་ཁུལ་ལ་སྟེར་རོ། ཨ་ཁུལ་ནས་རི་སིབ་འདྲ་བོ་ཞིག་སྤྲད་ཀྱི་འདུག་ལབ་ཟེར་རོ། འོ་དེ་འདྲ་རེད་འདུག་ངས་ལེ་རོ་མེར་ལན་སླེབས་ན་སྟོན་གི་སྟོན་གི་བྱེད་བ་ལོ། ཨ་ནི་མཉམ་དུ་ལ་ཡང་སྐྱར་ཅིག་ཞུ་ཡས་འདུག་རོ། ད་ལེ་རོ་མེར་ལན་ལ་ཡང་ཅ་ལག་ལེན་ག་འགྲོ་དུས་ད་ཀམ་ཡོན་འདྲ་བོ་ད་དེ་འདྲ་དགོས་རོ། འདི་ཡིན་དུས་ད་ང་མི་ལང་ལ་བསྡད་དུས་ག་ནི་རོ། ང་ནང་ཡ་མ་སྤོས་ད་ནི་ག་དུས་འབྲེལ་བ་བྱེད་དགོས་ནས་གི་རོ། ཨལ་ཇི་རི་ཡའི་མི་ཅིག་ཡོད་རོ། མོ་ཧམ་མད་ལབ་མཁན་ཅིག་རོ། ཁོ་རང་ཏིས་བརྟན་པོ་འདྲ་བོ་དང་ཡག་པོ་འདྲ་བོ་ཅིག་ཡོད་རོ། ད་གོང་ད་ཡར་མར་བཙལ་ཡ་ཡོད་རོ། ངས་མོ་ཧམ་མད་ཀྱི་ཁ་པར་ནམ་བར་དང་དེ་ཚོ་དེ་བཞག་རོ། ངས་ཁྱེད་ཚོ་འབྲེལ་བ་བྱེད་ན་མོ་ཧམ་མད་ཀྱིས་ངས་སྟོན་ཐུབ་ན་སྟོན་དགོས་བ་ལོ། མོ་ཧམ་མད་ཡག་པོ་རེད་དོ། ཀམ་ཡོན་ཅ་ལག་ཡར་མར་དབོར་ཡ་དེ་ཚོ། སྤྱིར་བཏང་ཀོན་ཧྥོ་ར་མ་མདུན་ལ་བསྡད་བསྡད་པ་རེད། གོང་དེ་ཚོ་ད་ཡར་མར་བཙལ་ཡ་དོ། ཡང་མི་ལང་དང་ད་མ་རི་འདི་གཡས་གཡོན་ལ་བཞུགས་ཀྱི་ཡོད་ན་རོ། 77་འདི་བ་ལ་ནང་ལོགས་ལ། ཡང་ཁོ་ལ་འབྲེལ་བ་བྱེད་ན་ཁོ་ཀམ་ཡོན་མགོ་ནར་ད། ཡང་ཁོ་ཡག་པོ་རེད་དོ། ཨོ་དེ་ད་དེ་མོ་ཧམ་མད། ཨོའི། མོ་ཧམ་མད་མཉམ་དུ་འགྲོ་དེ་དེ། ཨོ་ད་དེ་མོ་ཧམ་མད་འདིར་ད་དེ། J'arrive à... C'était en direct ? ཨོ་ད་ལེ་རོ་མེར་ལན་ལབ་ན་འདིར་ད་དེ། འདི་མི་ལང་གི་ད་འགྲམ་སེ་སོང་ལབ་ས་དེ་ལ་དོ། འདི་ཀམ་ཡོན་ཁྲིད་ལེ་ཡིན་ཅ་ལག་ལེན་ག། ཨོ་ད་ཅ་ལག་ལེན་བྱས་ད་དེ་ཁྱེར་འགྲོ་གི་འདུག་ད་འདི་ཀ་བན་དུ་དུས་ད་གཟུགས་པོ་ཡར་ལངས་ནས་འགྲོ་ཡས་ཅིག་འདུག་འོ་འདི་རེད་ཀ་བན་དུ་དུས། གནམ་གཤིས་སྐྱིད་པོ་འདུག་ད། འདི་ལེ་རོ་མེར་ལན་གྱི་ཉེ་འགྲམ་ལ་ཚོང་ཁང་མང་པོ་འདུག་འདི་ལས་ཡིན་ན་མི་ལང་རྒྱལ་ས་དཀྱིལ་ནས་རོ། ཀ་རི་སེ་ནཱ་འགྲོ་མཁན་གྱི་བཱས་དེ་འཇུག་འདུག་རོ། འདི་ལས་རེད་ཤག་ཁོར་ཡུག་དཔེ་སྐྱིད་པོ་འདུག་དེ་ཞིང་ཁ་ཞུ་བཏབ་ཤག་དཔེ་ཁང་། དཔེ་ཁང་ཁྱིམ་ཐོག་ཧོ་ཞུ་བཏབ་ཤག་ན། ཀ་མི་ཡོང་གི་བདག་པོ་ཁ་པར་ཨང་གྲངས་འདི་ནང་བཞག་ཡོད་རོ། རྗེས་ལ་ཁྱེད་ཚོ་ཀ་མི་ཡོང་དགོས་ན་དེ་ཁོ་ལ་འབྲེལ་བ་བྱེད་ན་འགྲིག་གི་རེད། ཁོ་ག་དུས་ཡིན་ན་གི་ཀོན་ཕོ་ར་མ་མདུན་ལ་ཡོད་པ་འདྲ་བོ་ཅིག་རེད།